གཟའ་ཕུར་བུར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཨི་ཟི་རལ་གྱི་གྷ་ཛ་དམག་འཁྲུག་ལ་ཨ་མི་རི་ཀའི་མ་འོངས་པའི་རྒྱབ་སྐྱོར་མུ་མཐུད་པ་ལ་ཞི་བའི་མི་སེར་དང་རོགས་རམ་ཚོགས་པའི་ལས་མི་རྣམས་སྲུང་སྐྱོབ་བྱེད་རྒྱུར་ཐབས་ཤེས་གསར་པ་ལག་བསྟར་བྱེད་རྒྱུར་ཐུག་ཡོད་རེད་ཅེས་གསུངས་འདུག། ཉེ་ཆར་ཨི་ཟི་རལ་གྱིས་རྒོལ་རྡུང་བཏང་སྟེ་གྷ་ཛར་ཟས་ཀྱི་རོགས་རམ་ཚོགས་པའི་ལས་མི་བདུན་མཁའ་ཐོག་ནས་རྒོལ་རྡུང་བཏང་སྟེ་བསད་པའི་རྗེས་སུ། ཁ་སང་འགོ་ཁྲིད་གཉིས་བར་ཞལ་པར་ཐོག་བཀའ་མོལ་གནང་པའི་སྐབས་ལ་དོན་རྐྱེན་དེ་འབྲེལ་བ་ཆགས་ཀྱི་ཡོད་པ་རེད། President had a chance to speak with Prime Minister Netanyahu earlier. སྲིད་འཛིན་གྱིས་སྲིད་བློན་ནེ་ཐན་ཡ་ཧུ་དང་བཀའ་མོལ་གནང་བ་རེད། ཞལ་པར་བཀའ་མོལ་ཐོག་ལ་སྲིད་འཛིན་གྱིས་མི་ཆོས་དགེ་རྩའི་ལས་མི་དང་ཁྱོན་ཡོངས་ཀྱི་གྷ་ཛའི་མི་ཆོས་ཀྱི་གནས་སྟངས་ལ་གཞིགས་ནས་རྒོལ་རྡུང་གཏོང་རྒྱུ་ནི་ཁས་ལེན་བྱེད་ཐབས་མེད་པ་ནན་བརྗོད་གནང་སོང་། ཁོང་གིས་ཞི་བའི་མི་སེར་རྣམས་སྲུང་སྐྱོབ་དང་དཀའ་ངལ་མི་འཕྲད་རྒྱུ། རོགས་རམ་ཚོགས་པའི་ལས་བྱེད་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར། དངོས་མཐོང་ལག་ཟིན་གྱི་ཐབས་ཤེས་གསར་པ་ཨི་ཟི་རལ་གྱིས་གསལ་བསྒྲགས་དང་ལག་བསྟར་བྱེད་དགོས་པའི་སྐོར་ལ་གསལ་པོ་གསུངས་སོང་། འཕྲལ་གྱི་ཐབས་ཤེས་ལག་ལེན་ལ་གཞིགས་ནས་གྷ་ཛ་ལ་དམིགས་ནས་ཨ་མི་རི་ཀའི་སྲིད་བྱུས་ཐག་གཅོད་བྱེད་རྒྱུ་ཡིན་ཅེས་གསུངས་འདུག། སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་འགོར་འགྱངས་མེད་པར་ཨི་ཟི་རལ་གྱིས་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུ་གནད་འགག་ཆགས་ཡོད་ཅེས་གསུངས་འདུག། World Central Kitchen ཟེར་བ། ཟ་ཁང་བདག་པོ་ཧོ་ཟེ་ཨན་ཌྲེས་ཀྱིས་བཙུགས་པའི་ཞལ་ལག་སྦྱིན་པ་གཏོང་མཁན་གྱིས་གྷ་ཛ་ནང་ཟས་ཀྱི་སྦྱིན་པ་གཏོང་བའི་སྐབས་སུ་ཐབ་ཚང་གི་ལས་བྱེད་ཨ་རིའི་མི་སེར་གཙོས་པའི་ཁག་ཅིག་ཨི་སི་རལ་གྱི་རྒོལ་རྡུང་འོག་ལ་བསད་པར་བརྟེན། དེར་རང་དབང་ཅན་གྱི་ཞིབ་འཇུག་བྱེད་དགོས་ཀྱི་རེད་ཅེས་ཟ་ཁང་བདག་པོས་བཤད་ཡོད་པ་རེད། ཡང་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གལ་སྲིད་ཨི་སི་རལ་ལ་རྒྱལ་ཁ་མི་ཐོབ་ན་ཨ་མི་རི་ཀའི་བདེ་འཇགས་ལ་ཤུགས་རྐྱེན་ཆེན་པོ་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག། I think there's a long tradition of the American-Israeli alliance. ཨ་མི་རི་ཀ་དང་ཨི་སི་རལ་གྱི་མནའ་འབྲེལ་ནི་ལམ་སྲོལ་ཡུན་རིང་ནས་ཡོད་པ་ཞིག་རེད། དེ་ནི་ག་དུས་ཡིན་ན་ཡང་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་ཀླ་ཀློའི་བྱེད་སྟངས་དེ་འདྲ་ཞིག་གིས་ང་ཚོའི་སྤྱི་ཚོགས་དཔལ་ཡོན་ཁྱོན་ཡོངས་ལ་ཉེན་ཁ་བཟོས་པའི་སྐབས་སུ་དུས་རྒྱུན་ལས་གལ་ཆེ་བ་ཆགས་ཡོད། འདི་ནི་ཨི་སི་རལ་དང་ཧ་མ་སི་གཅིག་པུའི་དམག་འཁྲུག་ཞིག་མ་རེད། དེ་ནི་ཨི་རན་གྱི་འཁོར་ན་ཡོད་པ་ཚོས་འཇིགས་སྐུལ་རིང་ལུགས་ཀྱི་འཆར་གཞིའི་འོག་ལ་དཀྱིལ་ཤར་ས་ཁུལ་དེ་དུས་རབས་ཁག་པོར་ལྟག་ལོག་བརྒྱབ་རྩིས་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། བདུན་ཕྲག་འདིའི་འགོ་སྟོད་ལ་སི་རི་ཡའི་རྒྱལ་སར་ཨི་སི་རལ་གྱིས་མཁའ་ཐོག་ནས་རྒོལ་རྡུང་བཏང་སྟེ་ཨི་རན་གྱི་དམག་སྤྱི་གཉིས་བསད་པའི་རྗེས་ལ་ཨི་རན་གྱིས་ཨི་སི་རལ་ལ་དགྲ་ཤ་འཁོན་ལན་སློག་རྒྱུ་བཤད་པའི་རྗེས་སུ་སྲིད་བློན་ནེ་ཐན་ཡ་ཧུ་ཡིས་གོང་གི་འགྲེལ་བརྗོད་དེ་གནང་ཡོད་པ་རེད། སི་རི་ཡའི་ས་ཐོག་ལ་ཨི་རན་གྱི་དམག་སྤྱི་བསད་པ་དེས་དཀྱིལ་ཤར་གྱི་དམག་འཁྲུག་དེ་རྒྱ་ཆེ་རུ་དང་རྙོག་འཛིང་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་དབྱེ་ཞིབ་པ་ཁག་ཅིག་གིས་བརྗོད་འདུག། ཟླ་བ་དྲུག་གི་དམག་འཁྲུག་རིང་གྷ་ཛ་ནང་མི་33000ལྷག་འདས་གྲོངས་སོང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟེར་ན་གྷ་ཛ་བྱང་ཕྱོགས་ཁུལ་གྱི་མི་མང་ཆེ་བར་ལྟོགས་པའི་དཀའ་ངལ་ནང་ལྷུང་གྲབས་ཡོད་རེད་ཅེས་བརྗོད་འདུག།